རྒྱལ་ཁབ་གཞན་པ་ནང་ལོགས་ལ་ཡང་ཨ་མི་རི་ཀ་དང་མཐུན་པའི་གི་ལངས་ཕྱོགས་ཟིན་ཐུབ་ཡ་དེ་ཚོ་ང་ཚོ་ཐབས་ཤེས་ག་རེ་བྱས་འདུག་འདུག་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་བར་དུ་ཕལ་ཆེར་ངས་རྒྱལ་ཁབ་27་ཙམ་སྐོར་ར་བརྒྱབ་ཚར་བ་རེད། ད་ད་ལྟ་ཕར་ད་རིང་དེ་སང་ཉིན་འབུམ་སྡེ་ལ་གནངས་ཉིན་ཀ་རྟ་དབང་། གཞེས་ཉིན་ཀ་གུ་ཧ་ཊི་ནས་དི་མ་པུར། ཨ་ནི་ད་རེས་བདུན་བརྒྱད་ཅིག་པ་མ་གི་ཤི་ལོང་། ཨ་ནི་དེ་ནས་ཡང་སྒང་ཏོག་ཨ་ནི་དེ་ནས་ཡང་དགོན་པ་ཅིག་དབུ་འབྱེད་ཡོད་རེད། ཡ་གི་རྙིང་མའི་དགོན་པ་ཅིག་དབུ་འབྱེད་ལ་ཆེན་ལ་གཞུང་ལམ་ཁ་ལ། ཨ་ནི་དེ་ནས་མར་ཉིན་གུང་ཤར་རྒྱག་ལྡི་ལི་ཐོན། དེའི་དགོང་དག་དེ་ཡང་ཕར་ཐོན་འགྲོ་ཡོ་རོབ་ལ། ཡོ་རོབ་འགྲོ་བྱས་ད་རིང་ལུང་པ་བཞི་ལྔ་ཞིག་ང་ཚོ་སྐོར་ར་རྒྱག་ཡ་གི། ད་འགྲོ་ཐེངས་རེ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 ་ལུང་པ་བཞི་ལྔ་བཞི་ལྔ་ང་ཚོ་འགྲོ་གི་ཡོད་རེད། འདུག་བྱས་བྱས་ད་ག་བ་ལ་སྙོབ་ས་རག་གི་འདུག་སུ་ལ་སྐད་ཆ་བཤད་ས་འདུག་གོ་སྐབས་ག་བ་འདུག་གྲོས་ཚོགས་ཡིན་ནའི་རེད། གཞུང་ཡིན་ནའི་རེད། ཕྱི་སྲིད་ལས་ཁུངས་ཚོ་ཡིན་ནའི་རེད། ཨ་ནི་གཅིག་དེ་བ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ཡིན་ནའི་རེད། བློ་འདོན་ལྟེ་གནས་ཁང་ཚོ་ཡིན་ནའི་རེད། ད་ང་ཚོས་ཕར་མང་པོ་ལབ་དགོས་ཀྱི་འདུག་བ། ཁོང་ཚོ་མཁས་པ་ཡིན་ཟེར་ནས་ཚང་མ་ཤེས་ཡ་དེ་རེད་མི་འདུག་ག་རེ་ཟེར་ན་རྒྱ་ནག་སྐོར་ང་ཚོས་མང་ཤེས་ཀྱི་འདུག་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དེ་ཞུ་བས་ཡིན། དེ་རིང་གི་ལྷན་རྒྱས་གསན་རོགས་གནང་མཁན་ལེ་ཚན་འདིའི་ནང་དེ་རིང་2024་ཟླ་བ་11་ཚེས་4་རེས་གཟའ་ཟླ་བའི་གི་ཉིན་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བསྟན་འཛིན་སྒང་བོད་མིའི་གཞིས་ཆགས་ཀྱི་མི་མང་རྣམས་ལ་གསུང་བཤད་གནང་བའི་ནང་ནས་གུས་པའི་ཆབ་སྲིད་དང་འབྲེལ་བའི་གསུང་བཤད་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་གང་ལྟར་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་པའི་གི་ང་ཚོ་བོད་རྒྱ་དཀའ་རྙོག་འདི་དབུ་མའི་ལམ་ནས་སེལ་ཐབས་ཡོད་མ་རེད། འཛམ་བུ་གླིང་གཞན་པ་སུ་གཅིག་གིས་ཨ་མི་རི་ཀ་ང་ཚོའི་ཆེད་དུ་དམག་རྒྱག་གི་མ་རེད། ནེ་ཊོ་ང་ཚོའི་ཆེད་དུ་དམག་རྒྱག་གི་མ་རེད། འདི་རྒྱལ་བ་རིན་པོ་ཆེས་ཐེངས་མང་པོ་བཀའ་གནང་གྲུབ་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་བོད་པའི་དཀའ་རྙོག་འདི་འཚེ་བ་མེད་པའི་ཐོག་ནས་སེལ་ཐུབ་ན་ཟེར་ནས། ད་འདི་ཁོ་བཤད་བསྡད་པའི་གཅིག་པོ་ཕན་གྱི་ཡོད་མ་རེད། རྒྱ་ནག་ལ་ཕར་སྙོབ་དགོས་ཀྱི་ཡོད་རེད། རྒྱ་ནག་ལ་ཕར་སྙོབ་ཡག་གི་ཐབས་ཤེས་འདྲ་བོ་འདི་ཕན་ཚུན་གཉིས་ཀ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟའི་གནས་སྐབས་ལ་ཨ་ནི་སྲིད་འཛིན་ཞི་ཅིན་ཕིང་གི་བྱེད་སྟངས་འདི་ལ་བལྟས་པ་ཡིན་ན་ལམ་སང་འབྲེལ་བ་ཡོང་ཡ་བཟོ་འདྲ་དེ་ཁག་པོ་རེད་ཤག་དེ་ཡིན་དུས་ཙམ་པ་ང་ཚོའི་ཐང་འདྲ་བོ་ཅིག་ད་ཅིག་འབྲེལ་བ་འདྲ་བོ་བཞག་བཞག་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ཞེ་པོ་ཅིག་ཨུ་ཚུགས་མ་བརྒྱབ་བྱས་བསྡད་བསྡད་དགོས་ཡ་གནད་འགག་དེ་དངོས་ཡོད་གནས་སྟངས་ལ་བལྟས་ནས་ད་ལྟ་ཅིག་འབྲེལ་བ་བཟོ་ཐུབ་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི་གནད་དོན་བབས་ས་དེ་ཁག་པོ་ཞེ་དྲག་རེད་ཤག་ཡིན་ནའི་རྒྱ་ནག་ནང་ལོགས་ལ་དཀའ་ངལ་མང་པོ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད། ད་འདི་གའི་ཚང་མ་རེ་རེ་རེ་བཤད་དགོས་བྱུང་ན་ནི་ཡང་དུས་ཚོད་ཞེ་པོ་ཞིག་འགོར་འགྲོ་གི་རེད། གང་ལྟར་བོད་ནང་ཡོད་མཁན་བོད་པ་འདི་གའི་འདི་ཆབ་སྲིད་ཀྱི་རང་དབང་ཅི་ཡང་ཡོད་མ་རེད་ད། ད་དེ་རིང་ངས་ཁྱེད་རང་ཚོ་ལབ་པ་ཡིན་ན་གཅིག་བྱས་ན་སེམས་ལ་ངེས་ཀྱི་ཡོད་མེད་མི་ཤེས་ད། ཇོརྗ་ཨོར་ཝེལ་ཟེར་མཁན་དེབ་བྲིས་མཁན་ཅིག་ཡོད་རེད། ཁོ་རང་གིས་1984་ལ་ངས་དེབ་ཞིག་བྲིས་མྱོང་རེད། དེའི་ནང་ག་རེ་བྲིས་ཡོད་རེད། སྔོན་མ་ནས་དེབ་ཞིག་བྲིས་བཞག་ཡོད་རེད། དེའི་ནང་ག་རེ་བྲིས་ཡོད་རེད་ཟེར་ན་གཞུང་གཅིག་གིས་མི་མང་སྒང་སྟངས་འཛིན་ག་འདྲས་བྱེད་ཀྱི་ཡོད་མེད་ཞུ་བ་རེད་པ། དེ་ཚོ་དྲན་པ་དེ་མི་མང་གི་མི་རེ་རེ་རེ་མི་ཚེ་སྐྱེལ་སྟངས་ནས་གཞུང་གི་ཇུས་གཏོགས་བྱས་བསྡད་ཡག་གི་གནས་སྟངས་དེ་རེད། ཨ་ནི་མ་བཙན་པོ་དབང་ཡོད་བཤད་བྱས་སྟངས་འཛིན་བྱས་བསྡད་དེ་ཚོ་ཀྱང་སྔོན་མ་བྲིས་ཡོད། ད་ཁོས་དེབ་བྲིས་བཞག་ཡོད་དེ་དེང་སང་རྒྱ་ནག་ནང་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་པའི་བཟོ་རེད་ཤག་རེད་པ། ཆབ་སྲིད་ཀྱི་རང་དབང་རྩ་བ་ཉིད་ནས་མེད་པ། ད་ལྟ་བར་དུ་བོད་པ་153་self immolation་བྱས་ཚར། ད་སོ་སོ་སོའི་སྒང་ལ་ས་ལུམ་ཤོར་བྱས་མེ་ར་བཏང་བ་རེད། རྒྱ་ནག་གིས་འཛམ་བུ་གླིང་ལ་ག་རེ་ལབ་ཀྱི་ཡོད་རེད། བོད་འདི་སྤྱི་ཚོགས་རིང་ལུགས་ཀྱི་ལྷ་ཡུལ་ཡིན་ཟེར་ལབ་ཀྱི་ཡོད་རེད། Tibet is a socialist paradise་ཟེར་ནས་ཁོ་ཚོས་ལབ་ཀྱི་ཡོད་རེད། ལྷ་ཡུལ་ལ་མི་སོ་སོ་མེ་ར་བཏང་གི་མ་རེད་པ། སྐྱིད་པོ་ཡོད་ན། ཨ་ནི་རང་ལུས་མེར་སྲེག་བཏང་མཁན་མང་པོ་ཅིག་ལོ་17་ནས་35་རེད། དེ་གའི་དེ་གི་སྔོན་མ་བོད་རང་བཙན་ཡིན་པའི་གནས་བབ་མཐོང་མྱོང་ཡོད་མ་རེད། རིག་གནས་གསར་བརྗེ་ལོ་10་རིང་ག་ལ་ང་ཚོའི་མི་ལ་སྡུག་པོ་ག་ཚོད་བཏང་ཡོད་མེད། ང་ཚོའི་གི་དགོན་པ་དང་དེ་ཚོ་ག་ཚོད་གཏོར་ཡོད་མེད་མཐོང་ཡོད་མ་རེད། དེ་གའི་དེ་གི་ད་ལྟ་རྒྱ་ནག་གཞུང་གིས་བོད་ལ་ག་རེ་བྱེད་ཀྱི་འདུག་བོད་མི་ལ་ག་རེ་བྱེད་ཀྱི་འདུག་དེ་གའི་དེ་མཐོང་བྱས། ཨ་ནི་ད་སོ་སོ་སོའི་གི་གཟུགས་པོ་མེ་ར་བཏང་གི་ཡོད་རེད་པ། ང་ཚོ་དེ་ཁབ་ཆུང་ཆུང་བཙུགས་ནས་ཚར་གི་འདུག་ག་བྱས་ཙང་། གཟུགས་པོ་མེ་ར་བཏང་དགོས་ཡ་འདི་འུ་ཐུག་ནས་ཐབས་ཟད་ནས་བྱེད་ཀྱི་ཡོད་རེད། རེ་བ་འདྲ་པོ་འདི་རྒྱ་གར་གཞུང་གིས་ཏོག་ཙམ་དོ་སྣང་སྤྲད་རོགས་བྱས་ན། འཛམ་བུ་གླིང་གིས་ཏོག་ཙམ་དོ་སྣང་སྤྲད་རོགས་བྱས་ན། རྒྱབ་སྐྱོར་འདྲ་ཞིག་ཡོང་རོགས་བྱས་ན་བསམ་བྱེད་ཀྱི་ཡོད་དེ། རྒྱ་ནག་གཞུང་གིས་ཤེས་ཀྱི་ཡོད་རེད། འཛམ་བུ་གླིང་ལ་དཔང་པོ་དགོས་ཀྱི་ཡོད་རེད། དཔང་རྟགས་དགོས་ཀྱི་ཡོད་རེད། ཁོ་ཚོས་དཔང་རྟགས་སྤྲད་ཀྱི་ཡོད་མ་རེད། བོད་ནས་གནས་ཚུལ་བཏང་མཁན་ཁ་སང་ཉེ་ཆར་རང་ཀིརྟི་དགོན་པ་ནས་ཡང་སྐུ་ཞབས་ཁ་ཤས་ཟིན་འདུག་བ། སློབ་གྲྭ་སྒོ་བརྒྱབ་པའི་གི་པར་ཕྱི་ལོགས་བཏང་ཤག་ཟེར་ལབ་བྱས། འོ་དེ་འདྲའི་གནས་ཚུལ་དེ་འདྲ་བྱུང་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་ལོ་ཚོད་དེ་གའི་ཚང་མ་ལོ་སློབ་གྲྭ་ལ་སོ་སོ་འདོད་པ་ནང་བཞིན་འགྲོ་ཡ་མི་འདུག་བ། ད་boarding school་ལ་རྐང་བཙུགས་བཏང་གི་ཡོད་རེད། Mandarin Chinese་སྦྱང་དགོས་ཀྱི་ཡོད་རེད། བོད་ཡིག་འཛིན་གྲྭ་གཅིག་མ་གཏོགས་ཡོད་མ་རེད། བདུན་ཕྲག་གཅིག་ནང་ལ་འཛིན་གྲྭ་བཞི་མ་གཏོགས་ཡོད་མ་རེད། སློབ་གྲྭ་ཁ་ཤས་ནང་བོད་ཡིག་རྦད་མེད་པ་བཟོས་ཚར་བ་རེད། དེ་བྱེད་དུས་ད་དེ་འདྲའི་ལོ་10་15་བྱས་པ་ཡིན་ན་བོད་པའི་གཞོན་སྐྱེས་དེ་གའི་ཚང་མ་ལོ་རྒྱ་གི་གཞོན་སྐྱེས་བཟོ་ཡ་གི་བསམ་བློ་རེད་ད། དེ་འདྲའི་གཅིག་གི་བསམ་བློ་སྡུག་ཅག་ཅིག་འཁྱེར་བསྡད་ཡོད་རེད་རྒྱ་ནག་གཞུང་གིས། དེ་ཡིན་དུས་བཙན་བྱོལ་ནང་ལ་ཡོད་མཁན་ཚོ་བོད་ཡིག་ལ་དོ་སྣང་སྤྲད་དོ་སྣང་སྤྲད་ཟེར་ནས་རྒན་ལགས་དང་ཚང་མ་ལོ་ཕ་མ་དང་ཚང་མས་ཨུ་ཚུགས་རྒྱག་གི་འདུག་བ། དེ་རྒྱབ་དགོས་ཡའི་རྒྱུ་མཚན་དེ་འདི་རེད། ག་ས་ང་ཚོ་བོད་པའི་སྐད་ཡིག་ལབ་ཡ་དེ་བོད་པའི་ཡི་གེ་ཞིག་འདུག་བ། Tibetan language། དེ་དཔེ་རྩ་ཆེན་པོ་རེད་ད། ད་རྒན་ལགས་ཁོང་ཚོས་གསུང་གི་རེད། རྒྱལ་བ་རིན་པོ་ཆེས་བཀའ་གནང་དུས་ཙམ་པ་ནང་ཆོས་དངོས་གནས་དྲང་གནས་ཇི་མ་ཇི་བཞིན་ཞིག་ལྟ་དགོས་དགོས་བྱུང་ན་བོད་ཡིག་ནང་ལ་མ་ལྟ་ཡ་ཡོད་མ་རེད། རེད་བ། སྐད་ཡིག་གཞན་པ་ནང་ལ་བསྒྱུར་ཡ་ཡོད་རེད། ཡིན་ནའི་སྙིང་པོ་དེ་ཏག་ཏག་ཅིག་གོ་བ་ལེན་ཐུབ་ཡ་ཁག་པོ་ཞེ་དྲག་ཡོད་རེད། ད་ལྟ་མཁས་པ་ཁ་ཤས་ཀྱིས་བཤད་ཡ་བྱས་པ་ཡིན་ན། བོད་པའི་སྐད་ཡིག་དེ་འཛམ་བུ་གླིང་གི་སྐད་ཡིག་15་ནང་ལོགས་ནས་རྙིང་ཤོས་གཅིག་རེད་ཟེར་འདུག One among the 15 oldest languages in this world. འཛམ་བུ་གླིང་ནང་སྐད་ཡིག་དཔེ་མང་པོ་ཡོད་རེད། ཡིན་ནའི་དེའི་ནང་ལོགས་ནས་རྙིང་ཤོས་15་ནང་ལོགས་ནས་གཅིག་ཆགས་ཀྱི་ཡོད་ཟེར་ནས། རེད་བ། འོ་འདུག་ཟེར་དུས་ད་ལྟ་Tibetan Dictionary ཅིག་བཟོས་ཡོད་རེད། Tibetan to Tibetan Dictionary། བོད་ཡིག་ནས་བོད་ཡིག་གི་ཤན་སྦྱར་ཞིག་དེབ་ག་ཚོད་ཡོད་རེད། གོ་མྱོང་མེད། ནམ་རྒྱུན་dictionary བཟོས་དུས་དེབ་མཐུག་པོ་གཅིག་ཟེར་མ་མཐོང་མ་རེད་བ། ཀྱང་དེབ་མཐུག་པོ་གཅིག་ཟེར་ན་dictionary ཚང་མ་ཡོང་གི་འདུག་བ། ང་ཚོའི་བོད་ཡིག་ནས་བོད་ཡིག་གི་ཤན་སྦྱར་དེ་གཅིག་པོ་ལ་ཡ་དེབ་223་ཡོད། 223 volumes། བྱས་ཙང་དེབ་མང་ཉུང་ཁོ་རང་བལྟས་པ་ཡིན་ན་འཛམ་བུ་གླིང་ནང་ཚིག་མཛོད་དེ་འདྲ་ཅིག་ཡོད་མ་རེད། མང་ཉུང་ཁོ་རང་བལྟས་པ་ཡིན་ན་གལ་ཆེ་ཆུང་ག་ག་ཆེ་མིན་ཤེས་ཀྱི་འདུག་ཨ། དེ་ཡིན་ཙང་སྐད་ཡིག་དེ་དཔེ་གལ་ཆེན་པོ་རེད། དེ་བྱས་ནས་ཡིན་གཅིག་མིན་གཅིག་བོད་པའི་སྐད་ཡིག་དེ་སྦྱང་དགོས་རེད་ཟེར་ནས་བཤད་བསྡད་ཡག་གི་གནད་འགག་འདྲ་པོ་འདུག་ཟེར་རེད། ད་གང་ལྟར་རྒྱ་ནག་ལ་ཕར་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ད་ལྟའི་གི་དུས་ཚོད་དེ་ལ་ཡ་རྒྱ་ནག་གཞུང་གི་ལས་ཀ་བྱེད་སྟངས་དང་སྲིད་འཛིན་ཞི་ཅིན་ཕིང་གི་བསམ་བློ་བཏང་སྟངས་དང་སྲིད་ཇུས་སྒྲིག་སྟངས་དང་དེ་ཚོ་ཕྲན་ཁ་བལྟས་པ་ཡིན་ན་ཁག་པོ་ཞེ་དྲག་རེད་ཤག་ད་དེ་ཡིན་དུས་དེ་འདྲའི་ཅིག་གི་རྒྱ་ནག་མཉམ་དུ་སྐད་ཆ་བཤད་བྱས་དཀའ་རྙོག་ཅིག་སེལ་མ་ཐག་ཅིག་བར་དུ་འཛམ་བུ་གླིང་ནང་ལ་ང་ཚོ་སྙོབ་དགོས་ཀྱི་ཡོད་རེད་བ། ད་སྙོབ་དགོས་ཀྱི་ཡོད་དུས་ཙམ་པ་ལ་བོད་ནང་ལོགས་གནས་སྟངས་འདི་ཆབ་སྲིད་ཀྱི་རང་དབང་མེད་པ་ཡིན་ནའི་རེད། ཁོར་ཡུག་སྐོར་ལ་ཡིན་ནའི་རེད། ད་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡིན་ནའི་རེད། ཆོས་དད་རང་མོས་སྐོར་ལ་ཡིན། ཚང་མའི་སྐོར་ལ་ང་ཚོ་བཤད་བསྡད་ཀྱི་ཡོད་རེད། ད་གནས་ཚུལ་རེ་རེ་རེ་བྱུང་དུས་ཙམ་པ་ལ་ལུང་པ་སོ་སོ་སོ་ལ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ཡི་གེ་བཏང་གི་ཡོད་རེད། མང་པོ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་དབུ་མའི་སྲིད་བྱུས་འཁྱེར་གྱི་ཡོད་པ་ཡིན་ན་རང་བཙན་བཤད་མ་ཆོག་པ་བཟོ་འདྲ་བའི་བསམ་བློ་ཞིག་འཁྱེར་བསྡད་པ་རེད། དེ་ནོར་འཁྲུལ་རེད། རང་བཙན་བཤད་མ་ཆོག་པའི་སྐད་ཆ་གང་ཡང་མ་རེད། ག་རེ་ཟེར་ན་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་རང་བཙན་རེད་བ། ད་འདི་ཁུངས་སྐྱེལ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་དེང་སང་ང་ཚོ་དེབ་གཉིས་འཁྱེར་ནས་འགྲོ་གི་ཡོད་རེད། གཅིག་རྒྱུ་མཚན་བཞི་བཤད་ཀྱི་ཡོད་རེད། ད་གཅིག་དེ་རྒྱ་ནག་གཞུང་ལ་གོ་བརྡ་ཞིག་སྤྲད་དགོས་ཀྱི་རེད། རྒྱ་ནག་གཞུང་ལ་གོ་བརྡ་ག་རེ་སྤྲད་དགོས་ཀྱི་རེད་ཟེར་ན། ཨ་ནི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་བོད་ཀྱི་ལོ་རྒྱུས་འདི་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ཡིན་ནའི་འགྱུར་བ་བཏང་ཆོག་གི་མ་རེད་ཟེར་ཡ་དེ་རེད། བཏང་ན་འགྲིག་གི་མ་རེད་ཟེར་ནས། རྒྱལ་བ་རིན་པོ་ཆེས་ད་ག་རང་བཀའ་གནང་ཡོད་རེད་བ། ང་ལོ་རྒྱུས་ཉམས་ཞིབ་པ་མིན་ད་ཟེར་ནས། དེ་གསུངས་པ་ནང་བཞིན་བྱས་བྱས། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་ཡང་བཞག་ཤོག་གསུངས་ནས། ད་ལོ་རྒྱུས་ཉམས་ཞིབ་པ་ཕྱི་རྒྱལ་མི་གཅིག་གིས་དེབ་དེ་འདྲ་ཞིག་བྲིས་ཡོད་རེད། Tibet Brief་2020ཟེར། ད་ཁྱེད་རང་ཚོ་ད་ལྟ་སྐུ་རྒན་པ་ཚོ་ཡིན་ན་དེ་ཚོ་ཕྲན་ག་བལྟས་བལྟས་ཀློག་གི་ཀློག་གི་བྱས་ན་ཨ་ནི་ག་ལེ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 ་སེམས་ནང་ལ་བག་ཆགས་ཡོང་གི་རེད། ཨ་ནི་དེབ་གཅིག་ཀློག་གཉིས་ཀློག་གསུམ་ཀློག་བྱས་ན་བོད་ཀྱི་ལོ་རྒྱུས་སྐོར་ཡག་ཧ་གོ་རེད་བ། དེ་ཡིན་དུས་ཙམ་པ་ཕྱི་རྒྱལ་མི་གཅིག་གིས་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བོད་ཀྱི་ལོ་རྒྱུས་ལ་བལྟས་ནས་མའི་ཁལ་ཝན་ཝོལ་དང་མིག་པོལ་ཏི་ཡ་ཟེར་ཁོ་གཉིས་གཉིས་ཀྱིས་དེབ་དེ་བྲིས་ཡོད་རེད། དེའི་ནང་ལ་ཡང་ང་ཚོ་བོད་ཀྱི་རྒྱལ་པོ་ད་དཔེར་ན་དུས་རབས་13་ནས་མར་བརྩིས་ཡོང་པ་ན་ད་དུས་རབས་བདུན་པ་ནས་དགུ་པ་བར་དུ་ང་ཚོ་བཙན་པོའི་རྒྱལ་རབས་ཀྱི་སྒྲུང་ཚོ་མང་པོ་བཤད་བསྡད་ཀྱི་ཡོད་རེད། ཆོས་རྒྱལ་སྲོང་བཙན་དང་ཁྲི་སྲོང་དང་ཨ་ནི་ཁྲི་རལ་པ་ཅན་དང་དེ་ཚོ་ཚང་མ་དེ་ཁྱེད་རང་ཚོ་གོ་བསྡད་ཀྱི་ཡོད་རེད། བོད་སིལ་བུ་ཐོར་བ་ཁྱེད་རང་ཚོ་ཤེས་ཀྱི་ཡོད་རེད་པ། ད་དུས་རབས་13་ལ་དངོས་གནས་བྱས་ན་བོད་སིལ་བུ་ཐོར་བསྡད་ཡོད་རེད་དེ། ད་ས་ཁུལ་འདི་ནས་ཡང་ཡིན་གྱི་རེད་བསམ་གྱི་འདུག་དེ་ནས་ཡང་བྱས་བྱས་སྔས་མ་རྒྱ་གར་ཁིལ་ཇི་ཚོས་ཟིན་པ་རེད། ཁིལ་ཇི་ཟེར་གོ་མྱོང་ང་། བག་ཏི་ཡར་ཁིལ་ཇི་ཟེར་ཡ་ནི་གོ་མྱོང་ང་། ཧིས་ཊོ་རི་ནང་ལབ་ཀྱི་རེད་པ། ཁིལ་ཇི་དེ་སླེབས་པ་རེད། ཀུཆ་བི་ཧར་བར་དུ་བེང་གཱལ་གང་ཚང་ཁོས་ཟིན་བྱས། 1206་ལོ་ལ་ཡ་དམག་ཁྲི་1་བོད་ནང་བཏང་བ་རེད། མར་ལོག་ཡ་དེ་100་མ་གཏོགས་ལོག་ཐུབ་ཡོད་མ་རེད། ད་ཚང་མ་བོད་པས་བསད་པ་རེད་ཟེར་ངས་ལབ་ཀྱི་མེད་ད། གང་ལྟར་དེ་དུས་དུས་རབས་13་གྱི་འགོ་སྟོད་དེ་བ་1206་ལོ་དུས་བོད་སིལ་བུ་ཐོར་བའི་གི་དུས་ཚོད་རེད་དེ། ཡིན་ནའི་མཐའ་མཚམས་ལ་ཡོད་མཁན་བོད་པ་དེ་གས་དེ་ཧྲ་ཏག་ཅིག་གནས་བསྡད་ཡོད་པ་དེ་ད་ག་རང་ཁུངས་སྐྱེལ་གྱི་འདུག་བ། གཞན་པ་ཁོང་ཚོ་དཔེ་ཁ་ཆེ་ལུང་པ་ནས་རྒྱ་གར་དབང་བསྒྱུར་བྱས། རྒྱ་གར་དབང་བསྒྱུར་ལྡི་ལི་དབང་བསྒྱུར་བྱས། དེ་ནས་ཚུར་ཀལ་ཀ་ཏ་དེ་བ་ཚུར་སླེབས་བྱས། ཨ་ནི་དེ་ནས་ཡར་སླེབས་པ་རེད་བ། ད་སྔས་མ་ང་ཚོ་དེ་ད་ལྟ་བི་ཀྲ་མ་ཤི་ལ་ཡིན་ནའི་རེད། ཨོ་ཏན་ཏ་པུ་རི་ཡིན་ནའི་རེད། ད་ལྟ་ནཱ་ལནྡྲ་ཡིན་ནའི་དེ་ཚོ་ཚང་མ་རྩ་མེད་བཏང་མཁན་གཅིག་དེ་སྤོ་ལགས་རེད། དེ་དུས་སྤོ་ལགས་བོད་ལ་ཡོང་ཐུབ་བྱས། ང་ཚོ་ལྷ་ས་དེ་བ་ཡོང་བྱས་ང་ཚོ་རྩ་མེད་བཟོས་ཡོད་ན། འོ་ད་བོད་ནང་ད་ལྟ་ནང་ཆོས་ལྷག་ཡོད་མེད་ཁག་པོ་ཆགས་བསྡད་ཡོད་རེད། དུས་རབས་13་སྐབས་ལ། རེད་བ། འོ་དེ་འདྲའི་གི་གནས་སྟངས་ཡོད་རེད། དེ་ཡིན་དུས་དུས་རབས་13་གི་ད་1247་ཕྱིན་ནས་ཨ་ནི་བོད་དང་ཨ་ནི་སོག་པོའི་བར་འབྲེལ་བ་བྱུང་བ་རེད། རེད་བ། སོག་པོའི་བར་འབྲེལ་བ་བྱུང་བྱས། དེ་ནས་དུས་རབས་13་གི་དཀྱིལ་ནས་བྱས་བྱས་ཨ་ནི་བོད་འདི་སྐྱོང་ཡ་དེ་ དེའི་རྗེས་ལ་ཡ་ད་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གི་ཚ་བོ་འགྲོ་མགོན་ཆོས་རྒྱལ་འཕགས་པས་ཀྱིས་ལོ་བརྒྱ་སྐོར་ཅིག་གཞུང་ཟིན་པ་རེད། དེ་དུས་ཙམ་པ་ལ་སོག་པོས་རྒྱ་ནག་དབང་དུ་བསྒྱུར་རྒྱུ་རེད། ང་ཚོ་རྒྱ་ནག་ང་ཚོ་སོག་པོ་མཉམ་དུ་འབྲེལ་བ་བཞག་པའི་སྐབས་དེ། 1271་ལ་གཞི་ནས་ཀུབ་ལའི་ཁཱན་གྱིས་རྒྱ་ནག་དབང་དུ་བསྡུས་པ་རེད། རྒྱ་ནག་དབང་དུ་བསྡུས་ནས་སོག་པོས་ཀྱིས་རྒྱ་ནག་ཟིན་པའི་སྐབས་དེ་ལ་ཨ་ནི་ཡོན་རྒྱལ་རབས་ཟེར་ལབ་ཀྱི་ཡོད་རེད། ཁོ་ཚོས་ཡོན་རྒྱལ་རབས་ཡོན་རྒྱལ་རབས་ཟེར་ལབ་ཀྱི་འདུག་བོད་པས། 1271་ནས་བྱས་ནས་1368་བར་དུ་ཅིག་གིས་རྒྱ་ནག་ནང་ལོགས་ལ་ཡང་ཡོན་རྒྱལ་རབས་ཀྱི་འདུག་བྱས་ནས་ཟིན་བསྡད་པ་རེད། དེའི་སྐབས་དེ་ང་ཚོ་བོད་འདི་དཔལ་ས་སྐྱ་པའི་གཞུང་ཟིན་བསྡད་ཡོད་རེད། དཔོན་ཆེན་ཟེར་ཡག་ལམ་ལུགས་ཚོ་དེ་དུས་ནས་འགོ་ཚུགས་པ་རེད། རེད་བ། དེ་ནས་རྒྱ་ནག་ནང་ལོགས་ལ་1368་ལོ་ལ་ཡང་མིང་གི་སྟོབས་ལོག་བརྒྱབ་པ་རེད། ཡོན་འདི་ག་དེ། སྟོབས་ལོག་བརྒྱབ་ནས་ལོ་300་ཞིག་གཞུང་ཟིན་པ་རེད། དེའི་བར་དེ་ལ་བོད་ལ་ཡང་གཞུང་ཟིན་མཁན་དེ་ད་ཁྱེད་རང་ཚོ་ལོ་རྒྱུས་ནང་ལ་ཤེས་ཀྱི་རེད་བ། ཨ་ནི་ཕག་མོ་གྲུ་པའི་ལོ་བརྒྱ་སྐོར་ཅིག་རིན་སྤུངས་པའི་ལོ་བརྒྱ་སྐོར་ཅིག་སྡེ་པ་གཙང་པའི་ལོ་བརྒྱ་སྐོར་ཅིག་འདུག་བྱས་ནས་1642་བར་དུ་འདུག་བྱས་ནས་ཟིན་པ་རེད། རེད་བ། དེ་ནས་མིང་སྟོབས་ལོག་རྒྱག་མཁན་དེ་ཆིང་གི་སྟོབས་ལོག་རྒྱག་པ་རེད། ཆིང་དེ་ག་དེ་མན་ཇུ་ཟེར་གྱི་ཡོད་རེད། རྒྱ་མི་ཁོ་རང་ཚོས་ཀྱི་ལྟ་སྟངས་ཐོག་ནས་མན་ཇུ་དེ་ག་དེ་རྒྱ་མི་བརྩི་གི་མ་རེད། བོད་པའི་རྒྱ་མི་བརྩི་གི་མ་རེད་ལ་སོག་པོའི་རྒྱ་མི་བརྩི་གི་མ་རེད། དེ་ཡིན་དུས་ཙམ་པ། ད་མན་ཇུ་དེ་ག་དེ་1644་ནས་བྱས་ནས་1911་བར་དུ་ཟིན་པ་རེད། དེའི་དུས་ཡུན་དེ་རིང་ག་ལ་ལོ་གཉིས་སྔོན་ལ་1642་ལ་རྒྱལ་བ་སྐུ་ཕྲེང་ལྔ་པས་ཀྱི་ཨ་ནི་བོད་ཀྱི་སྲིད་གཞུང་ཟིན་གནང་ནས། ད་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་ཨ་ནི་བོད་ཀྱི་སྲིད་གཞུང་ཟིན་གནང་བ་རེད་བ། འོ་འདུག་བྱས་ནས་ད་ད་ལོ་འདྲ་བོ་ཆ་བཞག་ལོ་རྗེས་མ་དེ་ལ་ཡ་དཔེར་ན་རྒྱལ་བ་སྐུ་ཕྲེང་14་པ་འདྲ་བོ་ཕྱིན་པ་ཡིན་ན། ལོ་རྗེས་མའི་སྤྱི་ཟླ་2་པའི་ཚེས་22་ཉིན་མོ་དེ་གསེར་ཁྲི་མངའ་གསོལ་ཞུས་ནས་ལོ་85་འཁོར་དགོས་ཡོད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་ནས་ལོ་75་འཁོར་དགོས་ཡོད་རེད། ལོ་རྗེས་མའི་སྤྱི་ཟླ་11་གི་ཚེས་17་ལ་ཡ། ད་དེ་ཚོས་ང་ཚོ་གཞུང་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད། འོ་དེ་འདྲའི་གནས་སྟངས་རེད། བྱས་ཙང་ད་ལོ་རྒྱུས་ཀྱི་གནས་བབ་ཐོག་ནས་ངས་ཁྱེད་རང་ཚོ་ལ་མིང་ད་ལྟ་དཔེར་ན་ཡོན་རྒྱལ་རབས་དང་ཆིང་། མིང་རྒྱལ་རབས་དང་ཆིང་རྒྱལ་རབས་ད་ཁྱོད་ཚོ་ཞེ་པོ་ཅིག་དྲན་མདོག་ཁ་པོ་མ་རེད་དེ། ཡིན་ནའི་བག་ཆགས་ཚུལ་དུ་འོ་དེ་འདྲས་ཅིག་ཡོད་ས་རེད་ཨ་བསམ་བསམ་འདྲ་བོ་ཅིག་བྱུང་བ། ཨ་ནི་སོ་སོས་དོ་སྣང་སྤྲད་ཐུབ་པ་ཡིན་ན་ཨ་ནི་ཞིབ་ཚགས་མར་ཀློག་བྱས་ཨ་ནི་གཞན་པ་མི་ལ་ཕར་བཤད་ཐུབ་ཡག་གནས་སྟངས་ཅིག་ཆགས་ཀྱི་རེད་བ། འོ་འདུག་སེ་རེད། དེ་ཡིན་དུས་ཙམ་པ་འདིའི་ནང་ལ་མའི་ཁལ་གྱིས་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བལྟས་ནས་བོད་དང་ཡོན་གྱི་འབྲེལ་བ། བོད་དང་མིང་གི་འབྲེལ་བ། བོད་དང་ཆིང་གི་འབྲེལ་བ། དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་བོད་འདི་རྒྱ་ནག་གི་ཁྱབ་ཁོངས་དུས་ནམ་ཡང་བརྩི་མྱོང་ཡོད་མ་རེད་ཟེར་ཡ་འདི་མའི་ཁལ་གྱི་དེབ་དེ་ནས་ཁུངས་སྐྱེལ་དགོས། འདི་ཕྱི་རྒྱལ་མི་ཅིག་རེད། ཁྲིམས་ལ་མཁས་པ་ཅིག་རེད། ད་དེ་ནང་བཞིན་བྱས་ནས་རྒྱ་མི་ཅིག་ཡོད་རེད། རྒྱ་མིའི་པྲོ་ཕེ་སར་ལའོ་ཟེར་མཁན་ཞིག་ལའོ་གིས་དེབ་འདི་བྲིས་ཡོད་རེད། དེབ་འདི་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་འདི་ད་ད་གིན་ངས་བཤད་འདི་མའི་ཁལ་རེད་བ། མའི་ཁལ་གྱིས་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་སོང་ཨ། ད་ཁོ་ལ་རྒྱ་མིའི་མི་འདི་ཁོ་སྔོན་མ་མཐོ་སློབ་འགྲོ་བསྡད་པའི་སྐབས་དེ། ཡུ་ནི་ཝར་སི་ཊི་འགྲོ་བསྡད་པའི་སྐབས་ལ་ཁོའི་སེམས་ནང་ལོགས་ལ་ཡ། ཨ་ནི་རྒྱ་ནག་གིས་ག་དུས་ནས་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་བསྡད་ཀྱི་འདུག་གཅིག་ནས། ཡང་ཕྱོགས་གཞན་པ་གཅིག་ནས་རྒྱལ་ཁབ་ཚང་མ་ལོག་ལ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་བཅུག་གི་འདུག་བོད་འདི་གནའ་རབས་ནས་རྒྱ་མི་ཁོ་རང་ཚོས་བཤད་པ་ནང་བཞིན་རྒྱ་མིའི་ཆ་ཤས་ཡིན་པ་ཡིན་ན། ཨ་ནི་ད་ལྟ་རྒྱལ་ཁབ་སོ་སོ་སོ་ལ་བོད་འདི་རྒྱ་ནག་ཆ་ཤས་རེད་ག་ཅི་ལབ་བཅུག་གི་ཡོད་རེད་ཟེར་འདིའི་བསམ་བློ་འདི་ཁོ་རང་ལ་ཤུགས་ཆེན་པོ་ཞེ་པོ་ཅིག་འཁོར་བྱས། ཨ་ནི་མི་ཚེ་གཅིག་སྐྱེལ། པྲོ་ཕེ་སར་བྱས། ཨ་ནི་པྲོ་ཕེ་སར་ཐོན་ནས་ད་རྒས་ཡོལ་ཐོན་འགྲོ་དུས་ཙམ་པ་ཨ་ནི་སྤོ་ལགས་ཀྱིས་རྒྱ་ནག་གཞུང་གི་དམར་ཤོག་ཚོགས་པའི་གི་དྲ་རྒྱ་ནང་ལོགས་ལ་མར་བཏོན་བྱས། ཡོན་རྒྱལ་རབས་དང་མིང་རྒྱལ་རབས་དང་ཆིང་རྒྱལ་རབས་ཀྱི་ཡིག་ཆ་ཆ་ཚང་ཞིག་མར་བཏོན་བྱས། རྒྱ་ནག་གི་ཧི་སི་ཊོ་རི་ཀལ་རེ་ཀོཌ། ལོ་རྒྱུས་ཀྱི་ཡིག་ཆ་ལ་གཞི་བཞག་ནས་སྤོ་ལགས་ག་རེ་ཁུངས་སྐྱེལ་གྱི་ཡོད་རེད་ཟེར་ན། རྒྱ་ནག་གོང་མ་ཚོ་གལ་སྲིད་ང་ཚོ་སོག་པོ་དེ་ག་དེ་རྒྱ་ནག་བརྩིས་པའི་དབང་དུ་བཏང་། མན་ཇུ་དེ་ག་དེ་རྒྱ་ནག་བརྩིས་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི། ཨ་ནི་སོག་པོ་ཡིན་ནའི་རེད། རྒྱ་ཡིན་ནའི་རེད། མན་ཇུ་ཡིན་ནའི་རེད། དེ་ཚོའི་གི་ལོ་རྒྱུས་ནང་བལྟས་ཡོང་དུས་ཙམ་པ་ད་བོད་དེ་རྒྱ་ནག་ཆ་ཤས་དུས་ནམ་ཡང་བརྩིས་མི་འདུག་ཟེར་ཡ་དེ་སྤོ་ལགས་ཁུངས་སྐྱེལ་དགོས། དེ་རྒྱ་མིའི་པྲོ་ཕེ་སར་ཞིག་ཁུངས་སྐྱེལ་གྱི་ཡོད། དེ་ཡིན་དུས་ཙམ་པ་དེབ་འདི་གཉིས། ད་དེབ་འདི་གཉིས་མ་ཡིན་པ་ཞེ་དྲག་མང་པོ་ཡོད་རེད། ད་ལྟ་རྒྱ་གར་ནང་ལོགས་ཆ་བཞག་གི་ཡིན་ན། རྒྱ་གར་ཕྱི་སྲིད་དྲུང་ཆེ་ཟུར་པ་ནི་རུ་པ་མ་རའོ་གིས་དེབ་ཅིག་བྲིས་ཡོད་རེད། Fractured Himalayas ལབ་ཡ་ཅིག་ད་ཉེ་ཆར་ད་ལྟ་དཱ་ལིབ་སི་ན་ཟེར་མཁན་བི་ཧར་ནས་ཡིན་བསྡད་པ། ཡང་ཁོ་སྔོན་མ་གཞུང་ཚབ་ཟུར་པ་ཞིག་ཡོད། ཁོ་རང་གིས་དེབ་ཅིག་བྲིས་ནས་ད་ལྟ་Imperial Games in Tibet ལབ་ཡ་ཅིག་བོད་འདི་ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་ཨ་ནི་ང་ཚོ་དམག་དང་དེ་ཚོ་སྐྱོ་བོ་རེད་པ་དེ་དུས། དེ་ཡིན་དུས་ཙམ་པ་ཨ་ནི་ལུང་པ་ག་བ་ག་ས་ནས་སྒང་ནས་མར་ཨུ་རུ་སུ། ཤར་གྱི་ངོས་ནས་རྒྱ་ནག་ལྷོ་གི་ངོས་ནས་ཨ་ནི་རྒྱ་གར་ཨིན་ཇིའི་གཞུང་དེ་ཚོས་ཀྱི་ཆབ་སྲིད་རྩེད་བྱས། ཨ་ནི་ག་འདྲས་ཤིག་བོད་པར་དཀའ་ངལ་འཕྲད་ཡོད་མེད་དང་མྱངས་ཡོད་མེད་དང་ང་ཚོ་ལུང་པ་ཤོར་ཡོད་མེད་ཀྱི་སྒྲུང་ཞིག་ཡོད་རེད། འོ་དེ་ཚོ་Imperial Games in China དི་ལིབ་སི་ནྷ་བྲིས་ཤིག་ཡོད། དེ་ཚོ་གྲས་ཀ་ད་ཁྱེད་ཚོ་ཏོག་ཏོག་ཀློག་ཐུབ་པ་འདྲ་པོ་བྱས་ན་ཡག་པོ་ཡོད་རེད། ག་ལེ་ད་ལྟ་ནས་ཨ་ནི་ཀླད་པའི་ནང་ལོགས་ཏོག་ཏོག་འཇགས་ཀྱི་རེད་པ། འོ་དེ་འདྲ་བྱས་ད། བྱས་འདི་ང་ཚོས་སྐད་ཆ་བཤད་པ་གཅིག་པོ་མ་ཡིན་པ་བྱས་བྱས། ཨ་ནི་ཨ་མི་རི་ཀའི་གཞུང་ལ་ཡིན་པ་ཡིན་ནའི་ང་ཚོས་ད་ག་རང་ད་ལོ་གཉིས་ལྷག་ཞིག་དཀའ་ལས་བརྒྱབ་ནས། ཨ་ནི་ད་Resolve Tibet Act ཟེར་ཡ་དེ་ད་བོད་རྒྱ་གཉིས་ཀྱི་འབྲེལ་མོལ་གྱི་ཐོག་ནས་བོད་པའི་དཀའ་རྙོག་སེལ་དགོས་ཡ་གནད་དོན་གཅིག་སྒང་ལ་ད་ལོ་གཉིས་ལྷག་ཞིག་ད་ལྟའི་བཀའ་ཤག་སྐབས་16་པ་དེས་དཀའ་ལས་བརྒྱབ་པ་རེད། དེ་ང་ཚོ་གཅིག་པུ་མ་རེད། ད་བསམ་བློ་བཏང་མཁན་དེ་ང་ཚོ་རེད་བ། རིག་པ་བཏང་མཁན་དེ་ང་ཚོ་རེད། ཡིན་ནའི་ལས་ཀ་བྱེད་མཁན་མང་པོ་དོན་གཅོད་ཡོད་རེད། ICT ཡོད་རེད། སྙིང་རྗེ་རི་ཆར་གྷེ་གིས་ང་ག་དུས་ཕ་གིར་འགྲོ་བ་ཡིན་ནའི་ཁོ་རང་མང་ཆེ་སླེབས་ཡོང་གི་རེད། དེ་ཡིན་ཙང་ང་ཚོ་མཉམ་དུ་བྱས་བྱས་ཨ་ནི་ཨ་མི་རི་ཀའི་ནང་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཡོད་རེད། དང་བླངས་ཞུ་གཏུག་པ་ཚོ་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ཡོད་རེད། ད་མང་པོ་ཅིག་གིས་ཧ་རུ་ཕ་རུ་དཀའ་ལས་བརྒྱབ་བྱས་ད་ཨ་མི་རི་ཀའི་ནང་ལོགས་ལ་ཡང་ཁྲིམས་གཏན་འབེབས་འདུག་བཞིན་བྱེད་ཐུབ་ཡོད་རེད། དེ་ཁ་སང་ང་ཚོ་དགའ་སྤོབས་བྱེད་འོས་པ་རེད་ཟེར། ཁྱེད་ཚོ་དེ་གལ་ཆེ་བས་ཅིག་བྱས་པ་རེད་བ། ཨ་མི་རི་ཀ་གཞུང་ཐུགས་རྗེ་ཆེ་ཟེར་ལབ་པས་དེ་ཅིག་ལབ་པ་རེད་བ། ད་དེ་འགོ་བཙུགས་ཡོད་ད། དེ་འགོ་བཙུགས་རེད། ད་ལྟ་ང་ཚོ་དོན་དག་འགྲུབ་ཡོད་མ་རེད། ངས་ནམ་རྒྱུན་ནས་ལབ་དུས་ད་ང་ཚོ་གོམ་པ་གཅིག་མདུན་ནས་རྒྱབ་ཐུབ་པ་རེད། ལག་ཆ་གཅིག་ཐེ་བ་རག་པ་རེད། ད་དེ་ལག་ཆ་དེ་འཁྱེར་བྱས་ད་རྒྱལ་ཁབ་གཞན་པ་འཛམ་བུ་གླིང་རྒྱལ་ཁབ་གཞན་པ་ནང་ལོགས་ལ་ཡང་ཨ་མི་རི་ཀ་དང་མཐུན་པའི་ལངས་ཕྱོགས་ཟིན་ཐུབ་ཡ་དེ་ཚོ་ང་ཚོ་ཐབས་ཤེས་ག་རེ་བྱས་འདུག་འདུག་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་བར་དུ་ཕལ་ཆེར་ངས་རྒྱལ་ཁབ་27་ཙམ་སྐོར་ར་བརྒྱབ་ཚར་བ་རེད་ད། ད་ལྟ་ཕར་ད་རིང་དེ་སང་ཉིན་འབུམ་སྡེ་ལ་གནངས་ཉིན་ཀ་རྟ་དབང་། གཞེས་ཉིན་ཀ་གུ་ཧ་ཊི་ནས་དི་མ་པུར། ཨ་ནི་ད་རེས་བདུན་བརྒྱད་ཅིག་པ་མ་གི་ཤི་ལོང་། ཨ་ནི་དེ་ནས་ཡང་སྒང་ཏོག་ཨ་ནི་དེ་ནས་ཡང་དགོན་པ་ཅིག་དབུ་འབྱེད་ཡོད་རེད། ཡ་གི་རྙིང་མའི་དགོན་པ་ཅིག་དབུ་འབྱེད་ལ་ཆེན་ལ་ཆུང་ལང་ཀ་ལ། ཨ་ནི་དེ་ནས་མར་ཉིན་གུང་ཤར་རྒྱག་ལྡི་ལི་ཐོན། དེའི་དགོང་དག་དེ་ཡང་ཕར་ཐོན་འགྲོ་ཡོ་རོབ་ལ། ཡོ་རོབ་འགྲོ་བྱས་ད་རིང་ལུང་པ་བཞི་ལྔ་ཞིག་ང་ཚོ་སྐོར་ར་རྒྱག་ཡ་གི་ད་འགྲོ་ཐེངས་རེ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 ་ལུང་པ་བཞི་ལྔ་བཞི་ལྔ་ང་ཚོ་འགྲོ་གི་ཡོད་རེད། འདུག་བྱས་བྱས་ད་ག་བ་ལ་སྙོབ་ས་རག་གི་འདུག་སུ་ལ་སྐད་ཆ་བཤད་ས་འདུག་གོ་སྐབས་ག་བ་འདུག་གྲོས་ཚོགས་ཡིན་ནའི་རེད། གཞུང་ཡིན་ནའི་རེད། ཕྱི་སྲིད་ལས་ཁུངས་ཚོ་ཡིན་ནའི་རེད། ཨ་ནི་གཅིག་དེ་བ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ཡིན་ནའི་རེད། བློ་འདོན་ལྟེ་གནས་ཁང་ཚོ་ཡིན་ནའི་རེད། ད་ང་ཚོས་ཕར་མང་པོ་ལབ་དགོས་ཀྱི་འདུག་བ། ཁོང་ཚོ་མཁས་པ་ཡིན་ཟེར་ནས་ཚང་མ་ཤེས་ཡ་དེ་འདྲ་རེད་མི་འདུག་ག་རེ་ཟེར་ན་རྒྱ་ནག་སྐོར་ང་ཚོས་མང་བ་ཤེས་ཀྱི་འདུག་བ། ད་ང་འདྲ་པོ་ཕྱིན་པ་ཡིན་ནའི་ངས་ཉི་མ་རྟག་པར་རེ་ཞིག་མང་པོ་ཀློག་གི་ཡོད་རེད། ང་ཚོ་དེ་གའི་དེ་རྒྱ་ནག་སྒང་ལ་གནས་ཚུལ་ཐོན་བཞག་ཡོད་མང་པོ་ཞེ་པོ་ཅིག་རྡ་རམ་ས་ལ་ནས་བསགས་ཀྱི་ཡོད་རེད། ང་ཚོ་ལས་བྱེད་ཅིག་གིས། ཨ་ནི་ང་ཚོ་ཚང་མ་བཏང་ཡོང་གི་ཡོད་རེད། ད་ཨིན་ཊར་ནེཊ་མེད་ན་ནི་བྱེད་ཡ་མེད་རེད་མ་གཏོགས་ཅིག་གི་གཞན་པ་དགོང་དག་རྟག་པར་མི་ལ་ཕར་བཤད་དགོས་ན་སོ་སོ་སྦྱང་དགོས་ཀྱི་འདུག་བ། སོ་སོས་མ་ཤེས་ན་མི་ལ་ཕར་བཤད་ཡ་ཡོང་གི་མ་རེད་བ། ལྷག་པར་དུ་གཞུང་གཞན་པ་ལ་མི་སྐད་བཤད་ག་འགྲོ་དུས་ཙམ་པ་ལ་ད་རིང་འདི་ཡོང་གི་འདུག་བ། ཁ་སང་འདི་བྱུང་འདུག་བ་ཟེར་ནས་ལམ་སང་ལམ་སང་གནས་ཚུལ་གསལ་པོ་དེ་ནས་ལབ་ཐུབ་དགོས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ལྷག་པར་དུ་ད་ལྟ་ཨ་ཧྥེ་རི་ཀ་དང་ལྷོ་ཨ་མི་རི་ཀ་ཟེར་ཡ་འདི་ལ་རྒྱ་ནག་གི་སྐོར་ལ་དཔེ་མི་སྲིད་ཁག་པོ། མ་ཤེས་ཡ། རྒྱ་ནག་གི་ཀུན་སློང་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཁྱོན་ནས་ཤེས་རོགས་བྱེད་ཀྱི་མི་འདུག་བྱས་ཙང་མང་པོ་ལབ་དགོས་ཀྱི་འདུག་ཡང་འདི་འདྲ་བྱས་ནས་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ཟླ་བ་རྗེས་མ་སྤྱི་ཟླ་12་དེ་ཡང་ཕར་ཨ་རི་དང་དུ་བཞིན་འགྲོ་དགོས་པ། ད་གང་ལྟར་ཅིག་སྐོར་ར་རྒྱག་མ་ཚར་བྱས་བྱས། ང་ཚོ་དེ་དངོས་གནས་བྱས་ན་བོད་རྒྱའི་དཀའ་རྙོག་སེལ་རང་དང་དུས་ཚོད་མང་ཞིག་བཏང་ཐུབ་དགོས་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟའི་གནས་སྐབས་འདྲ་བོ་ཕྱིན་པ་ཡིན་ན། ད་སྲིད་སྐྱོང་གི་དུས་ཚོད་འདི་ཕྱེད་ཀ་འཛམ་བུ་གླིང་སྐོར་རྒྱག་དགོས་ཀྱི་རེད། བོད་པ་ཚོ་ཐུག་དགོས་ཀྱི་ཡོད་རེད། ཕྱེད་ཀ་ཡ་གི་རྡ་རམ་ས་ལ་ལ་ཡ་མང་གཙོའི་སྒྲིག་འཛུགས་འདི་འཛིན་སྐྱོང་བྱེད་བསྡད་དགོས་ཀྱི་འདུག་ཨ། ང་རང་ཚོ་རྙོག་དྲ་མ་དགོས་ཡ་འདྲ་བོ་དེ་འདྲ་བཟོས། རེད་བ། དུས་ཚོད་འཕྲོ་བརླག་བཏང་། འདི་ལ་ཕར་བཤད་བྱས་རྒྱབ་སྐྱོར་ཐོབ་ཡ་གི་ཚབ་ལ་ང་རང་ཚོ་ནང་ཁུལ་རྩོད་པ་རེ་བརྒྱབ་བསྡད་བྱས། འོ་འདུག་བྱས་ནས་བསྡད་བསྡད་ཀྱི་ཡོད་རེད། ད་དེ་ཚོ་ཐབས་སྐྱོ་བོ་རེད། ད་དེ་ཚང་མ་ལོག་བསམ་བློ་བཏང་དགོས་ཡ་གནས་སྟངས་ཅིག་རེད། འདུག་བྱས་ནས་ད་ཨ་མི་རི་ཀའི་གི་ཁྲིམས་འདི་ནང་ལོགས་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གཅིག་ནས་རྒྱ་ནག་གཞུང་གིས་བོད་ཀྱི་དཀའ་རྙོག་མེད་ཟེར་ལབ་ཀྱི་ཡོད་རེད། ད་གིན་ངས་ལབ་པ་ནང་བཞིན་བོད་འདི་སྤྱི་ཚོགས་རིང་ལུགས་ཀྱི་ལྷ་ཡུལ་ཅིག་ཆགས་བསྡད་ཡོད་ཟེར་ལབ་ཀྱི་ཡོད་རེད་བ། Socialist Paradise། དེ་ཡིན་པ་ཡིན་ན་ཨ་ནི་བོད་ནང་མི་བསད་དགོས། མི་སོ་སོ་རང་ལུས་མེར་སྲེག་བཏང་དགོས་ཡ་མི་འདུག་བ་ཞེས་ད་ང་ཚོ་འགྲེལ་བཤད་རྒྱབ་སྟངས་དེ་ཚོའི་ཐོག་ནས་མར་འགྲེལ་བཤད་རྒྱབ་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་ག་ཞུ་ད་ངའི་སྐད་ཆ་དེ་ཏོག་ཙམ་འཐོར་འགྲོ། ད་རིང་ཤར་རྒྱག་ལྡི་ལི་ནས་སླེབས་པ་རེད་བ། དེ་སྐར་མ་5་ཆུ་ཞིག་བོད་ཀྱི་ཇ་བཏུང་བྱས་ཤར་རྒྱག་དེ་ཚོ་རྫོང་ཁར་སླེབས་པ་རེད། དེ་ཡིན་དུས། དེ་ནང་གཅིག་དེ་རྒྱ་མི་གིས་ད་བོད་དཀའ་རྙོག་ཡོད་མ་རེད་ཟེར་ཡ་དེ་ཨ་མི་རི་ཀའི་ཁྲིམས་དེ་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། བོད་ཀྱི་དཀའ་རྙོག་དེ་ད་དུང་སེལ་རྒྱུ་བསྡད་པའི་དཀའ་རྙོག་ཅིག་རེད་ཟེར་དེ་ལབ་ཡོད་རེད། Yet an unresolved conflict. ད་ལྟ་བོད་དཀའ་རྙོག་དེ་སེལ་རྒྱུ་ལྷག་བསྡད་ཡོད་རེད། རྒྱ་ནག་དཀའ་རྙོག་མེད་ཟེར་ལབ་ཀྱི་ཡོད་རེད། འདི་ལ་ཁ་གཏད་བཅག་གི་ཡོད་རེད། གཅིག་དེ་རེད། གཉིས་པ་དེ་ད་འདིའི་ཆ་ཤས་འདི་ལ་ཡ་མ་འོངས་པར་བོད་ཀྱི་དཀའ་རྙོག་ག་དུས་སེལ་བ་ཡིན་ནའི་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་སེལ་དགོས་རེད། It should be resolved under international law ཟེར་ཡ་དེ་རེད། དེ་ནས་གཉིས་པ་དེ་ག་རེ་ལབ་དགོས་རེད་ཟེར་ན། ད་ད་གིན་དེ་དང་པོའི་ཆ་ཤས་གཉིས་བྱས། གཉིས་པ་དེ་ལ་བོད་པ་དེ་ག་དེ་ལ་ཡ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་བཤད་པ་ཡིན་ན་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཟེར་ལབ་ཀྱི་ཡོད་རེད། རང་ཐག་རང་གཅོད་ཟེར་ན་སོ་སོའི་ཐག་དེ་སོ་སོས་གཅོད་ཆོག་གི་རེད་ཟེར་ལབ་ཀྱི་ཡོད་རེད་བ། རང་གི་ཐག་དེ་རང་གིས་གཅོད་ཐུབ་ཆོག་གི་རེད་ཟེར་དེ་རྒྱལ་སྤྱིའི་གི་ཁྲིམས་ནང་ལོགས་ལ་ཡོད་རེད། Self Determination ཟེར་དེ། དེ་1950ཐམ་པའི་ལོ་ལ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་གཅིག་ཞུ་གཏུག་བྱས་པ་རེད། དེའི་སྐབས་དེ་བོད་སྐོར་ཤེས་མཁན་ཞེ་དྲག་ཡོད་མ་རེད། ད་དེ་ནས་ང་ཚོ་ལུང་པ་ཤོར་བྱས་རྒྱལ་བ་རིན་པོ་ཆེ་རྒྱ་གར་ནང་ཞབས་སོར་འཁོད་པའི་རྗེས་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་1959ལ་ང་ཚོས་འབྲེལ་བ་ཞུས་པ་རེད། 61ལ་འབྲེལ་བ་ཞུས་པ་རེད། 65ལ་འབྲེལ་བ་ཞུས་པ་རེད། 61གི་འདི་ནང་ལོགས་ལ་ག་རེ་ལབ་ཡོད་ཟེར་ན། བོད་མི་འདི་གའི་འདི་ལ་ཨ་ནི་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད། དེ་ཡིན་ནའི་རང་ཐག་རང་གཅོད་ཟེར་ཡ་དེ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཚིག་ཅིག་རེད། འདི་ལབ་དུས་ཙམ་པ་ཨ་ནི་plebiscite ལབ་ཡ་དེ་ནི་སྐད་ཆ་བཤད་ཀྱི་ཡོད་རེད། Plebiscite ལབ་ན་ག་རེ་ལབ་དགོས་རེད་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་དང་མོས་མཐུན་ཡོད་པའི་ཐོག་ནས་ཨ་ནི་མང་མོས་འོས་བསྡུ་བྱེད་དགོས་པ་རེད། མི་མང་ལ་སྐད་ཆ་དྲིས། མི་མང་གིས་འོས་འཕེན་བྱས། ད་འདི་རང་བཙན་ལ་འགྲོ་ཆོག་གི་ཡོད་རེད། འོ་ད་རང་སྐྱོང་ལ་འགྲོ་ཆོག་གི་ཡོད་རེད། ག་རེ་ཡིན་ནའི་འགྲོ་ཆོག་ཡ་ཅིག་རེད། མི་མང་གི་འདོད་པ་གཞིར་བཟུང་བྱས་ནས་འདིའི་ཐོབ་ཐང་འདི་བོད་པ་ཚོ་ལ་ཡོད་རེད་ཞེས་ནི་ད་ལྟའི་ཨ་མི་རི་ཀའི་ཁྲིམས་འདི་ནང་བཤད་ཀྱི་ཡོད་རེད། གསུམ་པ་འདི་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ལྟ་བར་དུ་རྒྱ་ནག་གིས་སྐྱག་རྫུན་བཤད་བསྡད་ཡ་ཞིག་ཡོད་རེད་པ། འོ་འདི་བོད་འདི་ཨ་ནི་གནའ་རབས་ནས་བྱས་ནས་ཨ་ནི་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་འདི་ཨ་མི་རི་ཀ་གཞུང་གིས་ངོས་ལེན་མེད་ཟེར་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ངོས་བཞེས་གནང་ཡོད་མ་རེད། ང་ཚོས་འདི་ཁས་ལེན་མེད་ཟེར་གྱི་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་འདི་དགག་པ་རྒྱག་གི་ཡོད་རེད། ད་དེ་ནས་བཞི་པ་འདི་སྔས་མ་ནས་ཁྲིམས་ཡིག་ཚོ་ནང་ཡོད་རེད། ད་རིང་འདི་བསྐྱར་ནན་བྱེད་ཡ་གཅིག་འདི། བོད་ཟེར་དུས་ཙམ་པ་ལ་ད་ལྟའི་རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་ཡ་གཅིག་པུ་མ་ཡིན་པའི་གི་མདོ་དབུས་ཁམས་གསུམ་གྱི་ཨ་ནི་བོད་དེ་ཡིན་དགོས་ཡ་དེ་ཨ་ནི་ད་ལྟ་ཁྲིམས་ཡིག་ནང་འགྲེལ་བཤད་བརྒྱབ་བྱས། ད་གང་ལྟར་ང་ཚོ་འདི་གཏན་འབེབས་ཨ་མི་རི་ཀ་གཅིག་པུ་འཛམ་བུ་གླིང་འདི་ནང་ལ་བོད་པའི་སྒང་ལ་ཁྲིམས་ཡོད་མཁན་ཨ་མི་རི་ཀ་གཞུང་གཅིག་པུ་མ་གཏོགས་ཡོད་མ་རེད། ད་2002ཀྱི་ལོ་ལ་ཡ་ཨ་ནི་US Tibet Policy Act of 2002ཟེར་ཡ་འདི་ད་འདི་ལ་ཡ་བསྐྱར་བཅོས་བྱས་བྱས། ཨ་ནི་US Tibet Support and Policy Act ལབ་ནས་2020ལོ་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་དེ་གའི་དེ་ནང་བཅུག་ནས་ཨ་མི་རི་ཀའི་གཞུང་ངོས་ནས་ཁྲིམས་ཆགས་དང་ད། བྱས་ཙང་ཁྲིམས་ཟེར་ཡ་དང་གྲོས་ཆོད་ཟེར་ཡ་དང་དེ་ཚོ་གྲངས་ཀ་ལ་ཡང་དཔེ་རིན་ཐང་ཁོ་རང་ཁ་ཁ་ཡོད་རེད། ཝེ་ལིའུ་ཅིག་ཡོད་རེད་བ། དེ་དཔེ་ཁ་ཁ་ཡོད་རེད། ཁྲིམས་དཔེ་མཐོ་གི་རེད། ཡིན་གཅིག་མིན་གཅིག་གཞུང་གིས་ལག་བསྟར་བྱེད་དགོས་ཀྱི་ཡོད་རེད། གྲོས་ཆོད་ཟེར་ཡ་ཚོ་ཁོ་ཐག་གཅོད་ཅིག་བྱས་པ་རེད། ཡིན་གཅིག་མིན་གཅིག་གཞུང་གིས་བྱེད་དགོས་དང་མི་དགོས། ཡང་འདི་ལ་binding དང་non-binding resolution ཟེར་ཡ་དེ་འདྲ་ཡོད་རེད། ད་ཁྱེད་རང་ཚོ་ཏོག་ཙམ་ཤེས་ཀྱི་ཡོད་ན། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་གཉིས་བར་ཁྱད་པར་ཆེན་པོ་ཡོད་རེད། དེ་གཅིག་ལབ་བསྡད་ཀྱི་ཡོད། ཨ་ནི་གཉིས་པ་དེ། གོ་བརྡ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་སྤྲད་དགོས་ཀྱི་འདུག་གཅིག་དེ་རྒྱ་ནག་ལ། རྒྱ་ནག་གཞུང་ལ། རྒྱ་ནག་གཞུང་གི་འགོ་ཁྲིད་ཁ་ཤས་ཅིག་གི་འདོད་མོས་ནང་བཞིན་བྱས་ནས་བོད་ཀྱི་ལོ་རྒྱུས་འགྱུར་བ་བཏང་ཡ་ཡོད་མ་རེད། ཁོ་ལོ་རྒྱུས་ཟེར་མཁན་དེ་བྱུང་ཚར་ཀྱོག་རེད་པ། བྱུང་ཚར་ཀྱོག་ཅིག་ལ་ཡ་འགྱུར་བ་བཏང་གི་ཡིན་ཟེར་ན་བཏང་ཡ་ཡོད་མ་རེད་པ། ད་རིང་མེད་ང་ཁ་སང་འགྲོ་གི་ཡིན་ཟེར་ན་བྱས་ཁ་སང་བྱུང་ཚར་བ་དང་བྱུང་ཚར་བ་རེད། དེ་ལྟག་ལོག་རྒྱག་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡ་ད་ག་རང་བཀའ་གནང་གི་ཡོད་རེད། ང་ཚོ་ཡིན་ནའི་ད་ག་རང་ཞུ་བསྡད་ཀྱི་ཡོད། སྐུ་མདུན་དགོངས་པ་དང་མཐུན་པ་བྱས་བྱས། འདི་ཟེར་དུས། ད་རྒྱལ་ཁབ་ཚོ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཕྱིའི་རྒྱལ་ཁབ་ཚོ་ལ། ཁྱེད་རང་ཚོས་ཀྱིས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་ལབ་ཀྱི་ཡོད། དེ་རྒྱུ་མཚན་ག་རེ་ཐོག་ནས་ལབ་ཀྱི་ཡོད་རེད་ཟེར་ན། རྒྱ་ནག་དམར་པོའི་གཞུང་དང་ང་ཚོའི་བར་ལ་ཡ་གན་ཡིག་གཅིག་མ་གཏོགས་ཡོད་མ་རེད། ཆིངས་ཡིག་ཟེར་ནའི་རེད། ག་རེ་ཟེར་ནའི་རེད། ཆིངས་ཡིག་དོན་ཚན་17ཟེར་ཡ་དེ་མ་གཏོགས་ཡོད་མ་རེད། 17 point agreement མ་གཏོགས། དེ་ཡང་ང་ཚོ་ལ་བཙན་དབང་བཏང་ནས་བཞག་བཞག་ཡོད་རེད། Under duress or under the threat of war. གལ་སྲིད་མགོ་མ་སྒུར་ན། ག་རེ་ཟེར། དོན་ཚན་དེ་17ས་ཡིག་མ་བརྒྱབ་ན་བོད་ནང་དམག་རྒྱག་གི་ཡིན་ཟེར་ལབ་པ་རེད་བ། ཨ་ནི་ཆབ་མདོ་ལ་དམག་རྒྱག་ཡ་དེ་བཙན་འཛུལ་བྱས་ནས་ཡོང་བཞག་ཡོད་རེད་བ། དེ་ཡིན་དུས་ཙམ་པ་50ཐམ་པའི་ཕྱི་ཟླ་10པའི་ནང་ལ་ཡིན་ནའི་རེད། 51ནང་ལ་ཡ་དོན་ཚན་17དེ་ང་ཚོ་ས་ཡིག་བརྒྱབ་བཅུག་པ་ཡིན་ན། བཙན་དབང་ཐོག་ནས་བཞག་བཅུག་ཡོད་དུས་ཙམ་པ། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། བཙན་དབང་བཞག་པའི་ཡིག་ཆ་ག་འདྲ་ཞིག་ཡིན་པ་ཡིན་ན་ནུས་མེད། བྱས་ཙང་དོན་ཚན་17དེ་ནུས་མེད་ཡིན་དགོས་ཀྱི་རེད། ང་ཚོས་རེ་ཕུ་ཊེ་ཊི་བྱས་ཚར་རེད། 59ལོ་ལ་ཏེས་པུར་ལ་ཡ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ཙམ་པ་དེའི་སྐབས་ལ། ད་དེ་ནས་ཐག་ཉེ་པོ་རེད་བ། ཏེས་པུར་ཐག་ཉེ་ཤོས་ཉེ་ཤོས་ཉེ་ཡ་དྲན་ག་རེད། དེ་ཡིན་ཙམ་པ་ལ་ཡ་དེ་འདྲས་བྱས་ཚར་ཡོད་དུས། ཨ་ནི་ཁྱེད་རང་ཚོས་ཀྱིས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་པ་ཡིན་ན། ད་ལྟ་ང་ཚོ་དེ་སྐད་བཤད་བསྡད་པའི་སྐབས་ལ། ཡུཀ་རེན་ནང་ལ་ཡ་གནས་ཚུལ་ད་ལྟ་བྱུང་བསྡད་ཡ་དང་། ལོ་74འི་སྔོན་ལ་བོད་ནང་བྱུང་བསྡད་ཡ་དེ་གཅིག་པ་གཅིག་རྐྱང་རེད་ད། རྒྱལ་སྤྱིའི་ཁྲིམས་གཅིག་མ་གཏོགས་གཉིས་ཡོད་མ་རེད་ད། དམག་ཆེན་གཉིས་པའི་རྗེས་ལ། མཉམ་འབྲེལ་རྒྱལ་ཚོགས་བཙུགས་ཚར་བའི་རྗེས་ལ་རྒྱལ་སྤྱིའི་ཁྲིམས་གཅིག་རེད། སྐབས་དེ་དུས་ང་ཚོ་བོད་ལ་ཡ་བཙན་འཛུལ་བྱས་བྱས་རྒྱ་མི་སླེབས་པ་རེད། ད་ལྟ་ཡུཀ་རེན་ནང་ལོགས་ལ་ར་ཤི་ཡ་འཛུལ་གྱི་འདུག་བ། དེ་གཉིས་གནས་སྟངས་གཅིག་པ་རེད། བྱས་ཙང་ཁྱེད་རང་ཚོས་ཀྱི་འདི་མུ་མཐུད་ནས་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ཟེར་ཡ་དེ་གཅིག་རེད། གཞན་པ་གཅིག་དེ་ཕྱོགས་གཅིག་ནས་ཁྱེད་རང་ཚོས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བསྡད་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་ཨ་ནི་རྒྱ་ནག་གཞུང་གི་བར་ལ་ཡ་འབྲེལ་མོལ་ཡོང་ཡ་ལ་རྒྱབ་སྐྱོར་ཡོད་ཟེར་ལབ་བསྡད་ཀྱི་འདུག་འདི་གཉིས་གཉིས་ཁ་མཚུངས་པོ་མི་འདུག་ལབ་ཀྱི་ཡོད། You are contradicting yourself. སོ་སོ་སོ་འགལ་ཟླ་བཟོ་གི་འདུག་དེ་འགལ་ཟླ་ག་འདྲ་བྱས་ནས་བཟོ་གི་ཡོད་རེད་ཟེར་ལབ་ན། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད། འཛམ་བུ་གླིང་ཚང་མ་གིས་ལབ་བསྡད་དུས་ཨ་ནི་རྒྱ་ནག་ང་ཚོ་རྩ་ལ་ཚུར་ཡོང་ནས་སྐད་ཆ་བཤད་དགོས་ཡ་རྒྱུ་མཚན་མི་འདུག་བ། སྐད་ཆ་བཤད་དགོས་ཡ་གི་རྨང་གཞི་ཁོ་རང་ཁྱེད་རང་ཚོ་གིས་གཏོར་གི་འདུག་ད། You are removing the very ground for negotiation. དེ་ལབ་གི་ཡོད། གསུམ་པ་དེ་ལ་ཨ་ནི་རྒྱ་ནག་གིས་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་བཅུག་གི་ཡོད་རེད་པ། སོག་པོ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། མན་ཇུ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། ཨུ་གུར་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། ཤར་ཏུར་ཀི་སི་ཐན་དེ་ཚོ་རྒྱ་ནག་གི་ཤིན་ཅང་ཟེར་ལབ་གི་ཡོད་རེད། ང་ཚོ་དེ་བེད་སྤྱོད་བཏང་གི་ཡོད་མ་རེད། བོད་ལ་ཤིས་ཙང་ལབ་གི་ཡོད་ཟེར་གི་ཡོད་རེད། དེ་ང་ཚོ་བེད་སྤྱོད་བཏང་གི་ཡོད་མ་རེད། དེ་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ན། རྒྱ་ནག་གཞུང་ཁོ་རང་ཚོས་ཤེས་ཀྱི་ཡོད་རེད། བོད་ལ་ཁོ་ཚོ་དབང་བསྒྱུར་བྱེད་ཡ་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་པའི་སོང་ཙང་ཨ་ནི་འཛམ་བུ་གླིང་གི་སྤྱི་ཚོགས་ནས་ཁྲིམས་མཐུན་གནས་བབ་རག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་པ། They are trying to gain the legitimacy from the international community. འདི་འཛམ་བུ་གླིང་ཚང་མས་འདི་ལབ་བསྡད་ན་འགྲིག་གི་མི་འདུག་བྱས་བྱས་ད་ང་ཚོ་དོན་དག་འདི་གའི་གསུམ་གཙོ་བོ་ལབ་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་སྲིད་བྱུས་ལ་འགྱུར་བ་བཏང་དགོས་འདུག་བྱས་ནས། འདུག་བྱས་ད་དེ་ཚོ་ལས་སླ་པོ་ཡོད་མ་རེད། འཛམ་བུ་གླིང་རྒྱལ་ཁབ་200་ཡས་མས་ཅིག་ཡོད་རེད། ང་ཚོའི་སྙོབ་ས་དེ་ག་དེ་ནི་ཨ་ནི་རང་དབང་ལུང་པ་དེ་ཚོ་ལ་མ་གཏོགས་སྙོབ་ས་ཡོད་མ་རེད། དམངས་གཙོ་ཡོད་ས་རང་དབང་ལུང་པ་ཡོད་ས་མ་གཏོགས་ཅིག་གིས་སོ་སོ་སོ་དུ་བ་ཅིག་མི་གཅིག་དབང་འཛིན་བྱས་བསྡད་མཁན་སུ་རེད་བ་དེ་འདྲ་དེ་ཚོ་ཕྲན་ཁ་སྐད་ཀྱི་རྒྱུ་མཚན་བྱས་བསྡད་མཁན་ཚོ་ང་ཚོ་ཕར་འབྲེལ་བ་བྱེད་ས་ཁོ་རང་ཡོད་མ་རེད། ག་ས་ཁོ་ཚོ་རྒྱ་མི་དང་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ད་ལྟ་འཛམ་བུ་གླིང་ལ་སྙོབ་བྱས་ང་ཚོ་འགྲེལ་བཤད་དེ་འདྲ་བརྒྱབ། ད་ཨ་མི་རི་ཀའི་རྒྱབ་སྐྱོར་དེ་རག་པའི་སོང་ཙང་ད་ང་ཚོ་གོམ་པ་དང་པོ་གཅིག་བརྒྱབ་ཐུབ་བྱས་ལུང་པ་གཞན་པ་ནང་ལ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ད་ང་ཕྱི་ཟླ་12་ནང་ལ་ཕར་འགྲོ་ཡ་ཡིན། ཨ་མི་རི་ཀ་ནང་ཕར་ཕྱིན་ད་སང་ཉིན་གནངས་ཉིན་ཀ་ག་རེ། ཨ་མི་རི་ཀའི་སྲིད་འཛིན་གྱི་ཨི་ལེག་ཤན་འགྲོ་བ། 5th November། འཛམ་བུ་གླིང་ཚང་མ་ལོག་བལྟས་བསྡད་ཡོད་ད། ཨ་མི་རི་ཀ་སྲིད་འཛིན་སུ་ཐོབ་ཀྱི་ཡོད་མེད་འཛམ་བུ་གླིང་ལ་ཁྱད་པར་ཤུགས་ཆེན་པོ་ཞེ་པོ་བཟོ་གི་ཡོད་རེད། ཊམ་སླེབས་ན་ཡོ་རོབ་དེ་ཚོ་ཞེ་དྲག་ཆོད་ཀྱི་ཡོད་རེད། དེ་ཚོ་གནས་ཚུལ་དཔེ་མང་པོ་ཡོད་རེད། ད་དེ་ཚོ་གཅིག་པུ་བཤད་ན་ཡང་ང་ཚོ་ཉི་མ་ཉི་མ་བཤད་དགོས་ཐུག་གི་རེད། དེ་དགོས་ཡ་ཡོད་པ་རེད། ད་ང་ཚོ་དོན་དག་དེ་ག་རེ་རེད་ཟེར་ན། ད་ལྟ་ཨ་མི་རི་ཀའི་གི་འོས་བསྡུ་དེ་ཚར་ན། ཨ་ནི་ཊམ་སླེབས་ཀྱི་འདུག་བས། ཀ་མ་ལ་ཧེ་རིས་སླེབས་ཀྱི་འདུག་བས། དེ་བལྟས་བྱས་ཨ་ནི་ང་ཚོ་མུ་མཐུད་ནས་ཡང་ཨ་མི་རི་ཀ་གཞུང་མཉམ་དུ་ལས་ཀ་ག་འདྲ་བྱེད་དགོས་འདུག་ཨ་མི་རི་ཀའི་གི་ཁྲིམས་དེ་གཏན་འབེབས་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་ལ་ཡང་དཔུང་རོགས་འདྲ་པོ་ཅིག་བྱེད་རོགས་བྱེད་ཀྱི་རེད་བྱེད་ཀྱི་མ་རེད། རྒྱལ་ཁབ་གཞན་པ་ལ་ཕར་སྙོབ་ཡ་ལ། འོ་དེ་གའི་ཚང་མ་ལོག་ད་ཕ་གིའི་འགྲོ་ནས་སྐད་ཆ་བཤད་དགོས་པ་རེད། ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། ཨ་ནི་གྲོས་ཚོགས་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ཨ་ནི་ང་ཚོ་གོམ་པ་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་ཡང་ཅིག་ཐབས་ཇུས་ལབ་ཀྱི་འདུག་བ། སི་ཊ་རེ་ཊི་ཇི། དེ་ཨའུ་ཐབ་པ་ཐབ་དེ་མ་རེད། ད་འཛིང་ཡག་གི་ཐབ་དེ་མ་རེད། ཐབ་བ་ཟེར་ཐབ་དེ་བེད་སྤྱོད་བཏང་བ་རེད་ང་ཚོ། འོ་འདུག་བྱས་བྱས། འོ་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད།